བསྟན་འཛིན་ཆོས་སྐྱིད་ལགས་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གཞས་པ་དང་གཞས་མ་མི་ཉུང་བ་ཞིག་ཡོད་པ་ལས། ཕི་ལིབ་གྷ་ལཱ་སི་དང་ཇེ་སི་ཕེ་རི་སི་མིཐ་སོགས་ཕྱི་རྒྱལ་བའི་སྒྱུ་རྩལ་བ་གྲགས་ཅན་མང་དག་ཅིག་དང་ལྷན། རྒྱལ་སྤྱིའི་རོལ་དབྱངས་ཀྱི་གླེང་སྟེགས་འདྲ་མིན་ཐོག་མཉམ་ཞུགས་གནང་མཁན་དེང་དུས་ཀྱི་གཞས་པ་ཞིག་ཆགས་ཡོད། ཉེ་ཆར་ཨ་མི་རི་ཀའི་རོལ་དབྱངས་ཀྱི་བྱ་དགའ་མཚན་སྙན་ཆེ་ཤོས་གྷི་རེ་མི་གཟེངས་བསྟོད་ཁྲོད་ཚན་པ་ཁག་83ཙམ་ཡོད་པའི་ཁོངས་ནས། བསྟན་འཛིན་ཆོས་སྐྱིད་ལགས་དང་ཁོང་གི་ཕྱག་རོགས་ལོ་རི་ཨན་ཌར་སན་ལགས་དང་ཇེ་སི་ཕེ་རི་སི་མིཐ་ལགས་བཅས་མཉམ་འབྲེལ་གྱིས་འདོན་སྤེལ་གནང་བའི་བར་དོ་ཞེས་པའི་གླུ་གཞས་ཀྱི་སྐད་སྐོར་འདི་བཞིན་Best New Age Album འམ་དུས་རབས་གསར་པའི་སྐད་སྐོར་ལེགས་ཤོས་འོས་མིའི་ཁོངས་སུ་ཚུད་འདུག། ཨ་ནི་འདི་གནས་ཚུལ་དེ་ཐོས་དུས་ཨ་ནི་ང་རང་སེམས་པ་ཧ་ཅང་དགའ་པོ་བྱུང་སོང་། ཁོང་གིས་འདས་པའི་ལོ་30ལྷག་ཙམ་གྱི་ཁྲོད་སྒྱུ་རྩལ་གྱི་ལམ་ནས་རང་ཉིད་བོད་པ་ཡིན་པའི་ཚོར་བ་དེ་མང་ཚོགས་ལ་མངོན་གསལ་ཞུ་ཐབས་གནང་ཡོད་པ་བཞིན། ཆེ་བསྟོད་དེ་ཡི་ཐོག་སྒེར་གྱི་ངོས་ནས་དེ་འབྲེལ་ལེགས་སྐྱེས་ཕུལ་ཐུབ་པའི་རེ་སྨོན་གནང་བཞིན་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། ད་ལོ་ངོ་35རིང་ག་ལ་ཨ་ནི་སྒྱུ་རྩལ་གྱི་ལམ་ཐོག་ནས་ཨ་ནི་བོད་པའི་གི་སྒྲུང་རེད། བོད་པའི་གི་གནས་སྟངས་རེད། བོད་ནང་གི་གནས་སྟངས་བྱས། ཨ་ནི་བོད་ཕྱི་གི་གནས་སྟངས་དེ་འདྲ་ཨ་ནི་ཕྲ་ལ་ཕྲན་བུ་ཅིག་ཕན་ཐོགས་ཡོད་པ་ཤོག་ལབ་ནས། ད་འདི་ངའི་སྨོན་ལམ་རེད། སྨོན་ལམ་ཡིན་པ་དང་ཨ་ནི་ང་རང་གི་འདུན་པ་ཅིག། ཁོང་གིས་ལོ་ཤས་གོང་རང་ཉིད་ཀྱི་ཨ་མ་ལགས་དགོངས་པ་རྫོགས་པའི་རྗེས་བར་དོའི་རྣམ་གཞག་ལ་ཐུགས་སྣང་གནང་ཡོད་པ་དེ་ནས་དབྱངས་ཀྱི་ལམ་ནས་བར་དོ་ངོ་སྤྲོད་གནང་བའི་སྐད་སྐོར་དེ་འདོན་སྤེལ་གནང་ཡོད་པ་རེད་འདུག། དུས་གཅིག་ཨ་ནི་ངེད་ཀྱི་རྒན་ལགས་ཅིག་གིས་འདི་འདྲའི་གསུངས་པ་ཅིག་དྲན་གྱི་འདུག། འདས་གྲོངས་སོང་བའི་སུ་ཡིན་པ་ཡིན་ནའི་སོ་སོའི་གི་མདུན་ལ་དམིགས་པ་བྱས་ནས་ཨ་ནི་བར་དོ་ཐོས་གྲོལ་འདི་སེམས་གཙང་མའི་ཐོག་ནས་འདོན་པ་ཡིན་ན་འདས་གྲོངས་སོང་བ་ཐམས་ཅད་ལ་ཨ་ནི་ཕན་གྱི་རེད་ལབ་ནས་འདི་འདྲས་ཅིག་ངེད་ཀྱིས་ཐོས་པ་དྲན་གྱི་འདུག། བྱས་ཙང་ཨ་ནི་འདི་སེམས་པ་ནང་ལ་བཞག་བྱས་ཨ་ནི་ངེད་ཀྱིས་བར་དོ་ཐོས་གྲོལ་ཀློག་ཡས་ཀྱི་ཅིག་འབད་བརྩོན་རང་ཅིག་མང་པོ་བྱས་པ་ཡིན་པ། དཔེ་ཆ་ཀློག་པའི་དུས་ཚོད་དེ་ལ་དཔེ་ཆ་གི་ཤོག་གྲངས་གཅིག་ཀློག་ཐུབ་པ་མེད་ཤི། ཨ་ནི་མུ་མཐུད་ནས་ཆ་ཚང་ཀློག་ཐུབ་ཀྱི་མི་འདུག། ག་རེ་སེམས་པ་འདི་གཅིག་ལ་འདི་འདྲ་གནས་ཐུབ་མི་འདུག། ཨ་ནི་ང་རང་དགའ་མོས་ཆེ་ཤོས་འདི་དབྱངས་ཡིན་དུས་ཨ་ནི་དབྱངས་དང་འབྲེལ་མེད་ཐོག་ནས་ཨ་ནི་དཔེ་ཆ་ཀློག་ཡས་ཀྱི་ཐབས་ཤེས་ཅིག་བྱས་པ་ཡིན་ན་ཨ་ནི་ག་འདྲ་ར་ཅིག་ཡོད་ན་བསམ་སོང་། ཨ་ནི་འདི་གི་བསམ་བློ་འདི་གི་ཐོག་ནས་ཨ་ནི་འདི་འདྲ་ཅིག་བྱུང་བཞག་པ་ཅིག་རེད། ད་རེས་གྷི་རེ་མི་གཟེངས་རྟགས་བྱ་དགའ་ཐེངས་63པའི་མཛད་སྒོ་དངོས་གཞི་དེ་རིང་མིན་སྤྱི་ཟླ་དང་པོའི་ཚེས་31ཉིན་ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལིས་ནང་ཚོགས་གཏན་འཁེལ་ཡོད་པ་རེད། བསྟན་འཛིན་ཆོས་སྐྱིད་ལགས་ནི་ཨོ་སི་ཀྲེ་ལི་ཡའི་བྷི་རི་སི་བེན་གྲོང་ཁྱེར་དུ་གནས་བཞུགས་གནང་ཞིང་། ཁོང་གིས་ད་བར་རོལ་དབྱངས་ཀྱི་སྐད་སྐོར་11ཙམ་འདོན་སྤེལ་གནང་འདུག་ལ། སྐད་སྐོར་གསར་ཤོས་འདི་བཞིན་ཕྱི་ལོ་2021ལོར་འདོན་སྤེལ་གནང་འཆར་ཡོད་པ་གསུང་གི་འདུག། ཡང་དེ་སྔ་བསྟན་འཛིན་ཆོས་སྐྱིད་ལགས་ལ་ཨོ་སི་ཀྲེ་ལི་ཡའི་རོལ་དབྱངས་ཀྱི་གཟེངས་བསྟོད་བྱ་དགའ་གྲགས་ཅན་Queensland Music Awards ཁོངས་སུ་གཟེངས་རྟགས་ཐོབ་མྱོང་ཡོད་པ་དང་། ཁོང་གིས་ནམ་རྒྱུན་ནས་ཡུལ་དེ་ཡི་ནང་རོལ་དབྱངས་འདུ་འཛོམས་གྲགས་ཅན་མང་དག་ཐོག་ལྷན་ཞུགས་གནང་བ་ཙམ་མིན་པར། ཁོང་གིས་ལོ་ལྟར་བོད་ཀྱི་དུས་སྟོན་ཞིག་གོ་སྒྲིག་གནང་སྟེ་བོད་ཕྲུག་ཁྱིམ་སྡེར་དངུལ་གྱི་ཕྱག་རོགས་གནང་བཞིན་ཡོད་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།